ཨོ་དེ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ང་འབྲོག་རུ་བློ་བཟང་ཆོས་དར་ཡིན། ད་ལྟ་ང་ཚོ་གི་ལམ་ཁར་གི་ཨ་ནི་དྲ་བདག་གཙོ་བྱས་པའི་འདི་ནང་གི་ཨ་ནི་དགེ་རྒན་ཆེན་མོ་རྣམ་པ་དང་ཨ་ནི་ཉམས་ཞིབ་པ་རྣམ་པ། དེ་ནས་དེ་རྣམ་པའི་ད་ཚོགས་མི་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ད་རེས་ངས་འདི་ནང་བཤད་ཡག་གི་བརྗོད་གཞི་དེ་ད་ལྟ་གི་རྟོགས་བརྗོད་ནི་ཅི་ཞིག་ཡིན་ནམ་ཟེར་བའི་དེབ་དེ་གི་ངོ་སྤྲོད་འདྲ་བོ་ཅིག་རེད། ད་ཁ་ཉིན་སྔོན་ལ་ང་ཚོ་དྲ་བདག་ཟེར་ན་ང་ཚོ་ཚོགས་གཙོ་ལགས་ཀྱིས་འོ་དེ་བཀའ་གནང་སོང་། དེ་ནང་བཞིན་དེ་ནི་ཡིན་པ་འདི་དེབ་དེ་ད་ང་འདི་ད་ལོ་ཕྱི་ཟླ་12། ད་ལོ་མ་ད་ལོ་སྔོན་མ་འདི་གི་ཕྱི་ཟླ་12་དེ་ནང་པར་དེ་ད་འགྲེམས་སྤེལ་བྱེད་ཡ་དེ་ད་ལོ་ཕྱི་ཟླ་དང་པོ་ནང་ང་འགྲེམས་སྤེལ་བྱེད་རྒྱུ་དེ་འདྲ་རེད། དེ་ནས་དེ་ཡིན་པ་ད་ང་ཚོ་ནང་བསྟན་རྩོམ་རིག་ནང་བསྟན་རྩོམ་རིག་གི་ཁྱབ་ཁོངས་ནས་ཨ་ནི་ང་ཚོ་ད་གི་རྟོགས་བརྗོད་རྩོམ་རིག་དེ་ལ་ཉམས་ཞིབ་བྱེད་རྒྱུ་གི་དཔྱད་རྩོམ་ཅིག་རེད། ཡིན་པ་དེ་ད་འདི་སྔོན་མ་2014་གི་ལོ་ལ་ང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་གཙུག་ལག་རབ་འབྱམས་པ་གི་ཨ་ནི་ཞིབ་འཇུག་སློབ་མ་ཡིན་པའི་སྐབས་དེ་ལ། དེ་ནས་ངའི་ཆེད་ལས་དེ་སྤྱིར་བཏང་རྩོམ་རིག་རེད། རྩོམ་རིག་གི་ནང་ནས་ནང་བསྟན་རྩོམ་རིག་རེད། ནང་བསྟན་རྩོམ་རིག་བྱས། དེ་ནས་བཟུང་ངས་ནང་བསྟན་རྩོམ་རིག་གི་ཕྱོགས་ལ་དོ་སྣང་དང་ཨ་ནི་སྤྱིར་བཏང་ང་དེའི་སྐོར་གྱི་ད་དཔེ་ཀློག་བྱས་ཡིན་ན་འདྲ་ཚང་མ་དེ་བྱས། དེ་ནས་འགོ་འདྲ་བོ་བཙུགས་ག་ལེ་ག་ལེ་བྱེད་རྒྱུ་རེད། དེ་ནས་2016་གི་ལོ་ལ་ང་ཚོ་གི་མཐར་ཕྱིན་དཔྱད་རྩོམ་རེད་དེ་བརྩམས་པ། དེ་ནས་ངས་རྟོགས་བརྗོད་སྐོར་དེ་ལ་བྲིས་ཡོད་ནི་རེད། དེ་རྗེས་ལ་ནི་2016་ནས་བྱས་ནས་ནི་ཡང་ང་དེ་ལས་ཀ་དེ་ཡང་ངས་ཉམས་ཞིབ་ཀྱི་ལས་ཀ་དེ་སྤྱིར་བཏང་བོད་ཀྱི་ས་ཁོངས་དང་ཨ་ནི་ལོ་རྒྱུས་ཀྱི་སྐོར་ལ་ཆགས་རེད། དེ་ཚན་པ་ཡང་བར་ན་ལོ་མང་པོ་ཅིག་ལྷག་རེད། དེ་བར་ལ་ཡང་ངས་ག་ལེ་ག་ལེ་འདི་ནང་ནས་ཡང་ཅིག་ཐ་སྙད་རེད་ན་འདྲ། དེ་ནས་མཁས་པ་དེ་འདྲ་གི་ལོ་ཚིགས་རེད་ན་འདྲ། ཁ་སྣོན་འདྲ་ཅིག་ཨ་ནི་དཔྱད་གཞིའི་རྒྱུ་ཆ་རེ་འཚོལ་སྒྲུབ་ཅིག་རིམ་པས་རིམ་པས་ག་ལེ་ག་ལེ་བྱས་ནས། དེ་ནས་ན་ནིང་གཞི་ནས་པར་སྐྲུན་བྱེད་ཐུབ་པ་བྱུང་བ་རེད། དེ་གཅིག་བྱས། དེ་ནས་སྤྱིར་བཏང་ད་འདིའི་རྟོགས་བརྗོད་ཀྱི་སྐོར་དེ་ཡིན་པ་ད་ང་ཚོ་དེ་ཞིབ་འཇུག་སློབ་མ་ཡིན་པའི་སྐབས་ལ། ད་ནི་ང་ཚོ་རྒྱ་གར་གྱི་རྩོམ་རིག་དེ་ནས་རྒྱ་གར་གྱི་རིག་བྱེད་རྩོམ་རིག་དང་། དེ་ནས་རྒྱ་གར་གྱི་ད་ལྟ་འདི་རཱ་མ་ཡ་ན་དང་དེ་ད་གི་སྙན་རྩོམ་རིང་མོ་མ་ཧཱ་བྷ་ར་ཏ་དང་འདིའི་སྐོར་དང་། དེ་ནས་ད་ལྟ་གི་ལེགས་སྦྱར་རྩོམ་རིག་གི་སྐོར་འདི་ལ་སློབ་གཉེར་བྱས། དེ་རིམ་པས་བྱས་ནས་ཨ་ནི་ད་ལྟ་གི་ང་ཚོ་རྟོགས་བརྗོད་ཀྱི་འདི་ས་བོན་འདྲ་བོ་འདི་དུས་སུ་ཆགས་རེད། དུས་སུ་ཆགས་བྱས་ནས་ནི་ད་ང་ད་ལྟ་གི་དེབ་འདི་དུས་སུ་བྲིས་རེད། འགོ་བཙུགས་ས་དེ། ད་དེ་ནས་ད་ལྟ་ང་དེ་དུས་ཚོད་དང་ཨ་ནི་མང་པོ་ཟིག་ས་མ་དགོས་ཐོག་ནས་ང་བསྡུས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 ་བྱས་ནས་མ་ལ་ཡ་དུས་སུ་ཞུ་ཡ་བྱེད་གི་ཡིན། ཨོ་ཡ། དེ་ནས་ད་སྤྱིར་བཏང་འདི་ནང་ནས། དེབ་འདིའི་ནང་ན་གཙོ་བོ་དེ་ང་ཚོ་བརྗོད་བྱ་གཙོ་བོ་དེ་རྟོགས་བརྗོད་དེ། རྟོགས་བརྗོད་ལ་རྟོགས་བརྗོད་རྩོམ་རིག་དེ་ནས་རྟོགས་བརྗོད་དང་། དེ་ནས་རྟོགས་བརྗོད་རྩོམ་རིག་དེ་ནས་རྟོགས་བརྗོད་སྙན་ངག་དེ་ཚོ་གི་ཁྱད་པར་དང་། དེ་ནས་རྟོགས་བརྗོད་ལབ་ཡ་གི་ཐ་སྙད་དེ། ང་ཚོ་རྒྱ་གར་གི་སཾ་སྐྲྀ་ཏ་ནང་ནས་ཨ་བྷི་དྷ་ནམ་ཟེར་དེ། ངོ་མ་རྒྱ་གར་གི་ནང་བསྟན་རྩོམ་རིག་ནང་བསྟན་ཆོས་ལུགས་རྒྱ་གར་ནས་ངོ་མ་དེ་རྒྱ་གཞུང་རྒྱ་གར་གི་མཁས་པ་རྣམ་པའི་པཎྜི་ཏ་རྣམ་པ་གི་གཞུང་གི་ནང་ནས་ག་དུས་ཟིག་འགོ་བཙུགས་ཟིག་རྒྱ་གར་ནས་ག་དུས་ཟིག་ནས་ཐ་སྙད་དེ་བྱུང་ཟིག་དེའི་རྟོགས་བརྗོད་ཀྱི་ཨ་བྷི་དྷ་ནམ་ཟེར་ཡ་གི་རྩོམ་རིག་གི་དེ་ཚོ་ག་དུས་ཟིག་ནས་བྱུང་ཡོད་མེད་དང་། དེ་ནས་ད་ལྟ་བོད་ལ་རྟོགས་བརྗོད་ལབ་ཡ་དེ་ག་དུས་ཟིག་ཐ་སྙད་འདི་བྱུང་ཡོད་མེད་དང་། དེ་ནས་བོད་ཀྱི་བསྟན་བཅོས་ཀྱི་ཁྲོད་ལ་རྟོགས་བརྗོད་ཀྱི་རྩོམ་རིག་བསྟན་བཅོས་དེ་ཚོ་ག་དུས་ཟིག་ནས་བྱུང་གི་ཡོད་མེད་དང་། ཨ་ནི་དེ་ལ་ཅིག་དབྱེ་བ་དང་ཁྱད་པར་ག་རེ་ཡོད་མེད་དེའི་སྐོར་དེ་རེད། གཙོ་བོ་དེ། སྤྱིར་བཏང་ང་ཚོ་ནམ་རྒྱུན་བཤད་དུས་ད་རྟོགས་བརྗོད་ལ་ང་ཚོ་ནམ་རྒྱུན་རྟོགས་བརྗོད་དཔག་བསམ་འཁྲི་ཤིང་དང་འདི་གི་ཤུགས་རྐྱེན་ཆེན་པོ་རེད་བ། དེ་ཅིག་བསམ་པ་ཚང་མ་གི་རྟོགས་བརྗོད་ལ་དེ་ཧ་གོ་ད་རེད། ཡང་ཡིན་ན་ཡང་ད་འདི་ནང་ན་ང་ཚོ་ཆེད་ལས་རང་བཞིན་གི་ཡང་ཞིབ་ཚགས་མོ་བྱས་ན་འདི་ནང་ན་ང་ཚོ་ད་ལྟ་བར་ད་གསལ་ཁ་མ་བྱུང་བ་དང་། ཨ་ནི་ཡང་ཅིག་རེ་བའི་རེ་བའི་ཆགས་བསྡད་ཡོད་པ་དང་། དེ་འདྲ་གི་རིགས་མང་པོ་ཅིག་ཡོད་པ་སོང་ཙང་ད་ཉམས་ཞིབ་ཀྱི་ཁྲོད་ནས་ང་དེ་ཚང་མ་ཅིག་སྤྱིར་བཏང་ཞིབ་འཇུག་གི་ཐབས། ཞིབ་འཇུག་ལས་དེ་དེ་རེད་བ། དེ་ནས་ཁོ་ གསལ་བོ་ག་འདྲ་ག་འདྲ་ཟིག་བྱེད་དགོས་ཀྱི་ཡོད་མེད་དེ་ཡིན་པ་སོང་ཙང་། ང་འདི་ཡིན་པ་ནི་ཁོ་ད་རྟོགས་བརྗོད་ཀྱི་རིགས་འདི་ཅིག་གསལ་བོ་བྱུང་བ་དང་། འདི་བ་ནི་ཅིག་ངོ་མ་གི་དེ་བ་ན་ཅིག་ང་ཚོ་བག་ལ་ཞ་བ་ཟེར་བ་ཅིག་ནང་བཞིན་དེའི་རིགས་དེ་ཚོ་ཟུར་འདོན་བྱས་པ་དང་། ཨ་ནི་གསལ་སྤྲོད་བྱས་པ་དེ་འདྲ་ཁ་ཤས་བྱུང་ཡོད་རེད། དེ་གཅིག་བྱས། དེ་ནས་འོ་ཡ་དེ་གཅིག་བྱས། དེ་ནས་ད་འདི་སྤྱིར་བཏང་དེབ་འདི་གི་ནང་ལ་ང་ཚོ་རྟོགས་བརྗོད་ཀྱི་ད་ངས་དེ་རྟོགས་བརྗོད་ཀྱི་ཐ་སྙད་ཀྱི་འཕེལ་རིམ་དང་། དེ་ནས་ཁོའི་བསྟན་དོན་དང་ངོ་བོ་དབྱེ་བ་ཁྱད་པར་དེ་སྐོར་ལ་ཅིག་ཡོད་རེད། དེ་ནས་ད་སྤྱིར་བཏང་འདིའི་ནང་ལ་ང་ཚོ་སྤྱི་ལོ་དུས་རབས་8པ་ནས་བྱས་ནས་ཨ་ནི་རྒྱ་གར་ནས་བོད་ལ་བསྒྱུར་རྒྱུ་གི་བཙན་པོའི་སྐབས་ནས། བོད་བཙན་པོའི་སྐབས་ལ་བསྒྱུར། བཙན་པོའི་སྐབས་ནས་ཀྱི་དུས་རབས་7པ་དུས་རབས་8པ་ནས་ཀྱི་ཨ་ནི་དུས་རབས་20བར་དུ་རྒྱ་གར་ནས་ཚུར་ང་ཚོ་ལ་རྟོགས་བརྗོད་ག་ཚོད་ཅིག་བསྒྱུར་ཡོད་མེད་དང་། དེ་ནས་བོད་བཙན་པོའི་སྐབས་ལ་ག་ཚོད་བསྒྱུར་ཡོད་མེད། དེ་རྗེས་ནས་ག་ཚོད་བསྒྱུར་ཡོད་མེད། དེ་ནས་བོད་ལ་རང་གི་མཁས་པ་གི་རྟོགས་བརྗོད་ག་ཚོད་ག་ཚོད་བྲིས་ཡོད་མེད་དེའི་སྐོར་ཨ་ནི་ང་ཅིག་ཨ་གི་འདྲ་བྱས་ཡོད། ཚིག་དོན་འདྲ་བླངས་དེ་སྐོར་ཅིག་ཉམས་ཞིབ་འདྲ་བྱས། དེ་ད་ཅི་དེ་ཚན་པ་ཨ་ནི་དུས་རབས་8པ་ནས་བཟུང་དུས་རབས་20གི་བར་ཨ་ནི་རྒྱ་གར་ནས་ང་ཚོ་ལ་བསྒྱུར་རྒྱུ་གི་རྟོགས་བརྗོད་20ལྷག་ཅིག་དང་། དེ་ནས་བོད་ཀྱི་མཁས་པ་རྣམ་པ་གིས་བྲིས་རྒྱུ་གི་རྟོགས་བརྗོད་200ལྷག་ཅིག་ད་ཁྱོན་བསྡོམས་པའི་རྟོགས་བརྗོད་200ལྷག་ཅིག་གི་མཚན་ཐོ་དེ་རིམ་པ་དེ་སྔ་མ་ར་བསྒྲིགས་ནས་ཨ་ནི་དེ་དེབ་འདི་ནང་འཁོད་ཡོད། རྟོགས་བརྗོད་200དེ་མཛད་པ་པོ་རྣམས་ཀྱི་འཁྲུངས་འདས་ཀྱི་ལོ་ཚིགས་དེ་ཡང་ཅིག་ཉམས་ཞིབ་འདྲ་བྱས། ད་གང་རག་རག་དེ་རེད། ད་ཁ་ཤས་ཁ་ཤས་མ་རག་དེ་ན་འདུག་ང་ཚོ་ངོ་མ་མཁས་པ་གི་ད་འཁྲུངས་འདས་ལོ་ཚིགས་དེ་འདྲ་གང་རག་རག་དེ་ཚང་མ་པང་བསྒྲིགས། དེ་ནས་ཡང་ཅིག་སྔ་ཕྱིའི་གོ་རིམ་དེ་བསྒྲིགས། དེ་ཅིག་ངས་ད་ལྟ་གི་དེབ་དེ་གི་མཇུག་དེ་ལ་བཞག་ཡོད། དེ་གཅིག་བྱས། དེ་ནས་ད་འདི་དཔྱད་རྩོམ་འདིའི་ནང་གི་དཔྱད་གཞི་རྒྱུ་ཆ་ཡོང་ས་དང་གཙོ་བོ་དེ་ང་ཚོ་བཀའ་འགྱུར་དང་བསྟན་འགྱུར། དེ་ནས་བོད་ཀྱི་མཁས་པ་རྣམ་པ་གི་གསུང་འབུམ་གྱི་རིགས་གཙོ་བོ་དེ་རེད། དེ་ལ་གཞི་བཅོལ་རེད། དེ་ནས་ཁུངས་གཏུགས་ས་གཙོ་བོ་དེ་རྒྱ་གར་གྱི་རྒྱ་གཞུང་མང་ཆེ་བ་ད་ག་རང་རེད། དེ་བྱས་ཡོད། དེའི་རྗེས་ལ་ནི་ད་ལྟ་གི་སྤྱིར་བཏང་འདིའི་ནང་ལ་དཔྱད་གཞི་གི་རྒྱུ་ཆ་ཨ་ནི་དེབ་100ལྷག་ཅིག་ཡོད། དེ་ནས་ད་ལྟ་གི་ད་འོག་ལ་མཆན་མང་པོ་བརྒྱབ་པ། ད་ང་ཚོ་ཞིབ་འཇུག་ཡིན་དུས་ཙམ་པ་ཁོ་གསལ་ཁ་སྟོན་དགོས་ས་མང་བ་ཅིག་ཡོད་རེད། གསལ་ཁ་སྟོན་དགོས་ས་དེ་ཚོ་ལ་གསལ་ཁ་སྟོན་དུས་ཨ་ནི་མཆན་རྒྱབ་དགོས། མཆན་རྒྱབ་དུས་ཙམ་པ་ཨ་ནི་དེ་འོག་དེ་ལ་ཞབས་མཆན། དེབ་འདིའི་ནང་ལ་ཞབས་མཆན་140ལྷག་ཅིག་ཡོད། འོ་དེ་འདྲ་ཅིག་བྱས། དེ་ནས་ད་འདིའི་ནང་གི་ད་ལྟ་གི་ད་ང་ཚོ་དེ་ཉམས་ཞིབ་ཀྱི་ཐབས་ལམ་ཟེར་དགོས་ར། འདིའི་བྱེད་སྟངས་དེ་ད་ང་གཙོ་བོ་དེ་བོད་ཀྱི་སྲོལ་རྒྱུན་གྱི་བྱེད་ཐབས་དེ་གཙོ་བོ་བཟུང་ཡོད་རེད། ད་དེ་ནང་ནས་ང་ཚོ་ནང་བསྟན་གཞུང་ལུགས་ཀྱི་ཐག་གཅོད་ཀྱི་རིག་པ་དང་། ཨ་ནི་ང་ཚོ་བསྟན་བཅོས་ཀྱི་རྩིས་འགོ་ཡན་ལག་ལྔ། དེ་ནས་ཅིག་གཞུང་གི་ས་བཅད་ལེན་སྟངས། ང་ཚོ་གི་བོད་ཀྱི་དཀར་ཆག་གི་རིག་པ་དང་འདི་ཚོ་ཡིན་ན། ད་དེང་སང་བོད་ཀྱི་ཉམས་ཞིབ་པ་མང་བོ་གིས་འདི་དེང་སང་དོ་སྣང་བྱེད་ཀྱི་ཡོད་རེད། ཚང་མ་གིས་སྤྱིར་བཏང་ང་ཚོ་ཡོད་བསྡད་ཡོད་རེད་ཅིག་རེད། འདི་ཚོ་གི་རིགས་འདི་ང་ཚོ་སྲོལ་རྒྱུན་གྱི་ཉམས་ཞིབ་བྱེད་སྟངས་ཀྱི་ཐབས་ལམ་དེ་ང་ཚོ་ད་ལྟ་དེ་ལག་ཆ་འདྲ་དེ་སར་བླངས་ནས། ཨ་ནི་ང་ཚོ་དེ་དང་མཉམ་དུ་ཨ་ནི་དེང་སང་གི་ཉམས་ཞིབ་ཀྱི་ཐབས་ལམ། ད་ལྟ་research methodology ཟེར་གོ། འོ་འདི་ཚོ་ཅིག་ཟུང་འབྲེལ་འདྲ་བོ་བྱས་ན་ང་ཚོ་གི་བོད་ཀྱི་མཁས་པ་རིགས་ཀྱི་བསྟན་བཅོས་དེ་ཚོ་མ་འདྲ་བ་ཆགས་ཀྱི་ཡོད་པ་དང་མཉམ། ལྷག་པར་དུ་དེང་སང་གི་ང་ཚོ་གཞོན་སྐྱེས་དེ་ཚོ་གི་ཅིག་ཉམས་ཞིབ་ཀྱི་བྱེད་སྟངས་དེ་ལ་དེ་ཅིག་མ་འདྲ་བ་ཡོང་གི་ཡོད་པ་གི་རྒྱུ་མཚན་གཙོ་བོ་གཅིག་དེ་ཉམས་ཞིབ་ཀྱི་ཐབས་ལམ་བེད་སྤྱོད་བྱེད་སྟངས་དེའི་ཐོག་ནས་ཡོང་གི་ཡོད་པ་སོང་ཙང་། ཨ་ནི་ངས་འདི་ལ་གང་ཐུབ་ཐུབ་ཀྱི་ཐད་ཀྱི། ལྷག་པར་དུ་ངས་ད་ལྟ་གི་ནང་བསྟན་རྩོམ་འདི་རྟོགས་བརྗོད་རྩོམ་རིག་གི་སྐོར་འདི་ཡིན་ན། རྟོགས་བརྗོད་རྩོམ་རིག་ཡིན་ན་སྤྱིར་བཏང་རྟོགས་བརྗོད་ཀྱི་རིགས་འདི་ཡིན་ན་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་ཅིག་བྱས། དེའི་སྒང་ལ་ད་ང་ཚོ་སྲོལ་རྒྱུན་གྱི་འདི་ནང་གི་བསྟན་བཅོས་མང་ཆེ་བ་སྔོན་མ་ནས་ཡོད་ཀྱི་བོད་ཀྱི། དེ་ནས་སྲོལ་རྒྱུན་གྱི་ག་རེ་ཁྱད་ཆོས་དང་ལྡན་པ། སྲོལ་རྒྱུན་གྱི་ཅིག་ལྟ་སྟངས་ཡིན་ན་འདྲ། ཨ་ནི་སྲོལ་རྒྱུན་གྱི་མཛེས་དཔྱོད་ཀྱི་ལྟ་སྟངས་ཡིན་ན་འདྲ་མང་ང་ཟིག་ཡོད་པ་སོང་ཙང་། དེ་ཞིབ་འཇུག་བྱེད་དུས་ཙམ་པ་ཡང་སྲོལ་རྒྱུན་གྱི་ཐབས་ལམ་དེ་བེད་སྤྱོད་བྱས་ན། ཨ་ནི་ཁོ་འཕྲོད་པ་དང་བདེ་བ་དང་ཁ་གསལ་བོ་ཐོན་པ་དེ་གི་ཁྱད་ཆོས་ཡོད་པ་སོང་ཙང་། ཅིག་དེ་འདྲ་ཐབས་ལམ་དེ་འདྲ་བེད་སྤྱོད་བྱས་ཡོད་པ་གི་ཅིག་ཁོ་འདྲ་བོ་རེད། དེ་གཅིག་བྱས། དེ་ནས་ད་འདི་ཞིབ་འཇུག་བྱེད་དགོས་ཡ་གི་རྒྱུ་མཚན་དེ། ཨོ་ཡ། དེ་ནས་ད་ང་འདི་རྟོགས་བརྗོད་རྩོམ་རིག་ལ་ཞིབ་འཇུག་བྱེད་དགོས་ཡ་གི་འདི་གི་དམིགས་ཡུལ་དང་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ང་བོད་ཀྱི་ང་ཚོ་ནང་བསྟན་རྩོམ་རིག་གི་ནང་བསྟན་རྩོམ་རིག་འདི་ཁྱབ་ཆེན་པོ། དེ་ནས་ཆོས་ལུགས་དང་འབྲེལ་བསྡད་རྒྱུ། ཁོ་རྩོམ་རིག་དང་འབྲེལ་ཡོད་རྒྱུ། དེ་ནས་སྤྱི་ཚོགས་ཀྱི་ཡང་ང་ཚོ་སྤྱི་ཚོགས་རིག་གནས་དང་འབྲེལ་བསྡད་རྒྱུ། དེ་འདྲ་ཅིག་ཡིན་པ་སོང་ཙང་ད་དེའི་གསལ་ཁ་འགྲོ་དོན་ང་ཚོ་རིག་ཚན་ལོགས་པ་ཅིག་བྱེད་ཐུབ་ན། ཁོ་ཞིབ་འཇུག་བྱེད་མཁན་ཟིག་ཡིན་ན་འདྲ། སློབ་གཉེར་བྱེད་མཁན་ཅིག་ཡིན་ན་འདྲ། ཁོ་གསལ་བོ་ཟིག་ཆགས་ཀྱི་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་ནང་བསྟན་ཆོས་ལུགས་ཀྱི་ཁྱབ་ཁོངས་ནས་ནང་བསྟན་རྩོམ་རིག་ལབ་ཡ་དེ་ལོགས་པ་ཅིག་བཏོན་ཐུབ་ན། ང་ཚོ་ཆོས་ལུགས་དང་རྩོམ་རིག་གཉིས་ཀ་ངོ་བོ་དེ་འདྲེས་དགོས་ས་ན་འདྲེས། ཡང་ཁྱད་ཆོས་དེ་མ་འདྲ་བ་གསལ་བོ་བྱེད་དགོས་ས་ན་གསལ་བོ་བྱས་ནས། དཔེ་ཆ་བཞག་ན་རྩོམ་རིག་གི་ཁྱད་ཆོས་སྟོན་དགོས་ས་ན་ཁོ་ཆོས་ལུགས་ཀྱི་ཐོག་ནས་ཡང་ཙི་གེ་ཙི་གེ་འདྲེས་དགོས་ས་ལོགས་ཀ་ལོགས་ཀ་ཆགས་དགོས་ས་ཡོད། སོང་ཙང་ཁོ་རིག་ཚན་ལོགས་ཀ་ལོགས་ཀ་བྱེད་དགོས་ཡ་དེ་དེང་སང་གི་གང་དུ་ཚན་རིག་གི་ཐབས་ལམ་ཟེར་ན་འདྲ་འདི་བྱས་ན་གསལ་བོ་ཆགས་ཀྱི་ཡོད། སོང་ཙང་ནང་བསྟན་རྩོམ་རིག་འདི་འཕེལ་རྒྱས་འགྲོ་དགོས་ན། ཡང་ན་ནང་བསྟན་རྩོམ་རིག་འདི་ལ་ཉམས་ཞིབ་ཇི་སྙེད་ཅིག་གི་ཅིག་ཉམས་ཞིབ་ཟིག་གཙང་མ་དང་ཡང་ན་ཅིག་གསལ་བོ་ཅིག་བྱེད་ཐུབ་ཡ་ལ་ང་ཚོ་ཐབས་ལམ་ག་རེ་ཟིག་ཁོ་རིག་ཚན་ལོགས་ཀ་ཅིག་གྲུབ་ཐུབ་ན། དེ་གི་དམིགས་ཡུལ་འདྲ་བོ་བཟུང་ནང་བསྟན་རྩོམ་རིག་གི་ད་རྟོགས་བརྗོད་ཟེར། དེ་ནས་ང་ཚོ་ནམ་རྒྱུན་ཡིན་ན་ང་རྟོགས་བརྗོད་དང་དེ་ནས་སྐྱེས་རབས་དང་། དེ་ནས་ང་ཚོ་གི་ད་བསྟོད་ཚོགས་ཀྱི་རིགས་དང་ནང་བསྟན་རྩོམ་རིག་གི་ཁྱབ་ཁོངས་ནང་ལ་མང་པོ་རེད། དེ་ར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 ེ་ད་ང་ཚོ་ནམ་རྒྱུན་ཡིན་ན་ནམ་ད་ང་ཚོ་ཅིག་ཚང་མ་ཤེས་ཞོག་ལ་རྩོམ་རིག་ཤེས་ནང་བསྟན་རྩོམ་རིག་གི་ནང་ནས་དབྱེ་བ་ལོགས་ཀ་མ་བྱས། ད་ང་ཚོ་སྐྱེས་རབས་ཡིན་ན་འདྲ། རྟོགས་བརྗོད་ཡིན་ན་འདྲ། བསྟོད་ཚོགས་ཀྱི་རིགས་ཡིན་ན་འདྲ། ད་ནི་ཅིག་སྙན་ངག་དང་ཟློས་གར་སྤྲིངས་ཡིག་དང་ད་མགུར་གྱི་རིགས། རྣམ་ཐར་གྱི་རིགས། ད་ནི་ཅིག་ལོ་རྒྱུས་སྙན་རྩོམ་དང་ད་དེ་ནས་གསོལ་འདེབས་དང་དགག་སྒྲུབ་ཀྱི་རིགས་འདི་ཚང་མ་ཁྲིད་བཞག་ཡོད། ད་འདི་ཚང་མ་རེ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 ་བྱས་ནས་ནང་བསྟན་རྩོམ་རིག་དང་འབྲེལ་བ་ཡོད་དུས་ནང་བསྟན་རྩོམ་རིག་གི་ནང་ནས་ཁྱབ་ཁོངས་ལོགས་ཀ་ལོགས་ཀ་བཀར་ཐུབ་པ་ཡིན་ན་ཨ་ནི་ཁོ་གསལ་བོ་ཆགས་ཀྱི་ཡོད་པ་དང་། ཨ་ནི་སྟབས་བདེ་རུ་འགྲོ་གི་ཡོད་པ་དང་། དེའི་རྒྱུ་མཚན་ལ་བྱས་ནས་ང་དེ་ངོ་མ་འཆར་གཞིའི་ནང་ནས་དང་པོ་ང་རྟོགས་བརྗོད་བྱས། དེ་ནས་ཅིག་རྣམ་ཐར་དང་སྐྱེས་རབས་ལ་རེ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 ་ཅིག་ཉམས་ཞིབ་བྱས་ནས་ཁོ་ཅིག་ངོ་བོ་དེ་གསལ་བོ་ཅིག་ཐུབ་པ་གི་རེ་བ་བརྒྱབ་རེད། ད་དེ་ནས་ད་ད་ལྟ་རྟོགས་བརྗོད་འདི་གཅིག་པོ་མ་ཅིག་བྱུང་མ་ཐུབ་པ་རེད། ཨོ་ཡ། དེ་ནས་ད་ག་རེ་ཡིན་ཟེར་ན་འདི་སྤྱིར་བཏང་ངས་དེབ་འདིའི་ནང་ན་ལེའུ་གཉིས་དབྱེ་ཡོད་རེད། ལེའུ་དང་པོ་དང་ལེའུ་གཉིས་པ་ཟེར་ལེའུ་གཉིས་ཀྱི་རྣམ་པ་གི་ཐོག་ནས་བྲིས་ཡོད་རེད། དེའི་ལེའུ་དང་པོ་དེ་ནང་བསྟན་རྩོམ་རིག་གི་འཕེལ་རིམ་སྤྱི་བཤད་ཟེར་དེ་འདྲ་ཅིག་བཞག་ཡོད་རེད། ད་དེའི་ནང་ནང་བསྟན་རྩོམ་རིག་གི་སྤྱིར་བཏང་ང་ཚོ་བོད་བརྒྱུད་ནང་བསྟན་མ་ཡིན་པ་ཅིག་ནང་བསྟན་རྩོམ་རིག་ནང་བསྟན་ཆོས་ལུགས་ཀྱི་འཕེལ་རིམ་བཅས། དེ་ནས་ང་ཚོ་བོད་བརྒྱུད་ནང་བསྟན་གྱི་འཕེལ་རིམ། དེ་ཅིག་ད་འདི་ལེའུ་དང་པོ་འདི་སྤྱིར་བཏང་ལེའུ་གཉིས་པ་འདི་གི་ངའི་རྟོགས་བརྗོད་རྩོམ་རིག་ལེའུ་གཉིས་པ་དེ་ནང་བསྟན་རྩོམ་རིག་འདི་ག་རེ་ཟེར། བོད་བརྒྱུད་ནང་བསྟན་རྩོམ་རིག་གི་ནང་འདི་རྟོགས་བརྗོད་རྩོམ་རིག་གི་སྐོར་བཤད་པ་དེ་རེད། ད་རྟོགས་བརྗོད་རྩོམ་རིག་བཤད་དགོས་ན་དེ་སྔོན་འགྲོ་ལྟ་བུ་ལ། དེ་ཤེས་རྟོགས་ཡོང་བའི་ཆེད་དུ་སྔོན་འགྲོ་ལ་བོད་ཀྱི་ནང་བསྟན་རྩོམ་རིག་གི་ནང་ནས་བོད་ཀྱི་རྟོགས་བརྗོད་རྩོམ་རིག་ཟེར་བཏང་ན། བོད་ཀྱི་རྟོགས་བརྗོད་རྩོམ་རིག་གི་སྐོར་ཅིག་བཤད་དགོས་ན། ཡང་ན་བོད་ཀྱི་རྟོགས་བརྗོད་རྩོམ་རིག་གི་སྐོར་ཅིག་ཤེས་དགོས་ན། ཡང་ན་བོད་ཀྱི་རྟོགས་བརྗོད་རྩོམ་རིག་གི་སྐོར་ལ་ཉམས་ཞིབ་ཅིག་བྱེད་དགོས་པ་ཡིན་ན། དང་པོ་བོད་ཀྱི་ནང་བསྟན་ཟེར་རྒྱུ་དེ་ཅིག་སྐོར་རགས་རིམ་ཟིག་ཤེས་དགོས་ག། ནང་བསྟན་གྱི་སྐོར། ནང་བསྟན་ཆོས་ལུགས་ཀྱི་སྐོར། དེ་ནས་ནང་བསྟན་རྩོམ་རིག་གི་སྐོར། དེ་བྱས་དུས་ཙམ་པ་ངས་ལེའུ་དང་པོ་དེ་སྔོན་འགྲོ་སྤྱི་བཤད་ལྟ་བུ་ལ་བཞག་ནས་ནི་དེའི་ནང་ན་ད་ནང་བསྟན་ཆོས་ལུགས་ཀྱི་འཕེལ་རིམ་ཅིག་དེ་ནས་གནའ་དཔེ་ལེགས་སྦྱར་རྩོམ་རིག་རྒྱ་གར་གྱི་གནའ་དཔེ་ལེགས་སྦྱར་རྩོམ་རིག་འདི་ཡིན་ན། ད་ང་ཚོ་ནང་བསྟན་རྩོམ་རིག་གི་ནང་གི་ནང་བསྟན་རྩོམ་རིག་གི་འཕེལ་རིམ་གྱི་ཁྲོད་ནས་ད་ཁོ་གལ་ཆེ་ཤོས་དང་ཁོ་དེ་མ་ར་ཡོང་ས་གི་གཙོ་བོ་གཞི་འཛིན་ས་གཙོ་བོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ནང་ལེགས་སྦྱར་ནང་བསྟན་རྩོམ་རིག་དེའི་སྐོར་ར་ངས་ངོ་མ་དཔྱད་རྩོམ་ཟིག་བྲིས་ཡིན། ལེགས་སྦྱར་ནང་བསྟན་རྩོམ་མ་རེད། གནའ་དཔེ་ལེགས་སྦྱར་རྩོམ་རིག་གི་སྐོར་ར། དེ་གནའ་དཔེ་ལེགས་སྦྱར་གི་སྐད་བརྡ་དང་དེའི་སྐོར་ད་ཅིག་ངོ་སྤྲོད་ཟིག་བྱས་ཡོད། དེ་ལེའུ་གཉིས་པ་གི་སྔོན་འགྲོ་ལྟ་བུ་ཡིན། ད་གཙོ་བོ་དེ་ལེའུ་གཉིས་པ་དེ་རེད། ལེའུ་གཉིས་པ་དེ་ང་ཚོ་ད་རྟོགས་བརྗོད་རྩོམ་རིག་དེའི་ནང་ནས་ད་ང་ད་རྟོགས་བརྗོད། དེའི་ནང་ནས་ད་ང་ཚོ་ག་རེ་ཟེར་ན། ད་ངས་འདི་གཙོ་བོ་དེ་རྟོགས་བརྗོད་ཟེར་ཡག་གི་ཐ་སྙད་དེ། དེ་གི་འཕེལ་རིམ། དེ་ནས་རྟོགས་བརྗོད་ཟེར་ཡག་གི་ཐ་སྙད་དེ་རྒྱ་གར་གི་ངོ་མ་གི་པཎ་གྲུབ་རྣམ་པ་གི་ངོས་འཛིན་བྱེད་སྟངས་ག་འདྲ་ཅིག་ཡིན། དེ་ནི་བོད་ལ་སྔ་རབས་ཀྱི་མཁས་པ་རྣམ་པས་རྟོགས་བརྗོད་ཟེར་བ་དེ་ངོས་འཛིན་བྱེད་སྟངས་དེ་ག་འདྲ་ཅིག་ཡིན་མིན། དེ་ནི་བོད་ཕྱི་རབས་པ་གི་རྟོགས་བརྗོད་ཟེར་བ་དེ་ངོས་འཛིན་བྱེད་སྟངས་ག་འདྲ་ཅིག་ཡིན་མིན། འོ་དེའི་སྐོར་དེ་ལ་ང་དེ་འདི་བྱས་ཡོད་རེད། གཙོ་བོ་ཐ་སྙད་དེ་འཕེལ་རིམ་གྱི་སྐོར་ནས་རྟོགས་བརྗོད་ལབ་ཡ་དེ་དེ་གཅིག་བྱས་ཡོད་རེད། དེའི་ནང་ནས་ད་ང་དེ་ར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 ེ་བཤད་ན་ང་ཚོ་ཆུ་ཚོད་གི་ཅུང་ས་མ་རེད། སོང་ཙང་ང་དེ་རོབ་ཙམ་རོབ་ཙམ་བྱས་ནས་ནི་འགྲོ་བྱ་དགོ། ད་རྗེས་ལ་ང་ཚོ་ཡང་ད་དེབ་འདི་ད་ལྟ་ང་ཚོ་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་བྱས་པ་རེད། ད་ལྟ་འགྲེམས་སྤེལ་བྱས་ཚར་རེད། དེ་ནས་རག་གི་ཡོད་རེད། ཡང་འདི་ལ་ཅིག་དོ་སྣང་བྱེད་མཁན་དང་ཡང་འདི་ལ་ཅིག་གཟིགས་འདོད་བྱུང་མཁན་དེ་འདྲ་ཡོད་ན་ཨ་ནི་རྗེས་ལ་དེ་བྱས་ན་ང་ད་ནི་འདི་སྒང་དེ་ལ་འདི་གི་དཀར་ཆག་དང་ཨ་ནི་དཀར་ཆག་ཅིག་བཏང་ཡོད། སྒང་དེ་ལ་དེ་རེད། ཨ་ནི་ང་ཚོ་གངས་སྐྱིད་དཔེ་མཛོད་ནས་རག་གི་ཡོད་རེད། དེ་གཅིག་བྱས། དེ་ནས་ད་དེ་རེད། ད་ལྟ་རྒྱ་གར་གྱི་ངོ་མ་གི་པཎ་གྲུབ་དེ་ཚོ་གི་རྟོགས་བརྗོད་ལ་ངོས་འཛིན་བྱེད་སྟངས་དེ་ད་ལྟ་གི་ག་འདྲ་བྱུང་མིན་དེའི་སྐོར་དེ་ད་དེ་རེ་རེ་བྱས་ན་ང་ཚོ་ཆུ་ཚོད་ཡོང་ས་མ་རེད། ང་རོབ་ཙམ་བྱས་ན་ད་ང་ཚོ་འདི་སློབ་དཔོན་ཐོགས་མེད་ཀྱི་ཉན་ས་དང་ཨ་ནི་སློབ་དཔོན་འདི་དབྱིག་གཉེན་གྱི་རྣམ་བཤད་རིག་པ་དང་དེ་ནས་ད་ལྟ་གི་རྣམ་བཤད་རིག་པ་གི་འགྲེལ་བ་དང་། དེ་ནས་ང་ཚོ་གི་སློབ་དཔོན་ཚུལ་ཁྲིམས་བསྐྱངས་གི་ད་ལྟ་གི་ལུང་ཕྲན་ཚེགས་དང་། དེ་ནས་འོ་ད་དེའི་སྐོར་དེ་ངོ་མ་གི་རྒྱ་གར་གི་པཎ་གྲུབ་རྣམ་པའི་རྟོགས་བརྗོད་ཟེར་བ་དེ་ངོས་འཛིན་བྱེད་སྟངས་དེ་གཅིག་རེད། དེའི་ནང་ནས་ད་རྟོགས་བརྗོད་དེ་ལ་པཎ་གྲུབ་རྣམ་པས་ངོས་འཛིན་བྱེད་ཀྱི་ཡོད་མེད། རྟོགས་བརྗོད་ཟེར་བ་དེ་ག་འདྲ་ཅིག་ངོས་འཛིན་མེད། ད་དེ་དེང་སང་ང་ཚོ་གི་རྟོགས་བརྗོད་ཟེར་བ་འདི་དང་རྦད་དེ་ལོག་པ་རེད། དེང་སང་ང་ཚོ་རྟོགས་བརྗོད་དཔག་བསམ་འཁྲི་ཤིང་ལ་བསམ་བློ་བཏང་ནས་བཤད་ན་ཁྱོན་ཡོང་གི་མ་རེད། ད་འདིའི་རིགས་འདི་ཡོང་སྟངས་ག་རེ་ང་ཚོ་ཨ་ལས་ད་ང་དེ་བ་ནས་དེ་ཆེ་ཡིན་ས་རེད། དེ་སྒང་ནས་སྤྱིར་བཏང་ང་རྟོགས་བརྗོད་ལབ་འདི་རྒྱ་གར་ལ་ག་དུས་ག་བྱུང་རེད་ཟེར། ད་ང་ཚོ་དེ་ཚན་པ་ད་ང་ཚོ་སྤྱི་ལོ་སྔོན་གྱི་དུས་རབས་བཞི་བ་དུས་རབས་ལྔ་བ་ནས་འཇོག་ཐུབ་ཀྱི་ཡོད་རེད། དེ་རྒྱུ་མཚན་ཅི་ག་ཟེར་ན་ང་ཚོ་སྟོན་ནམ་རྒྱུན་ང་ཚོ་ཆོས་འབྱུང་དང་འདིའི་ནང་ནས་སྟོན་པ་མྱ་ངན་ལས་འདས་པའི་ཕྱི་ལོ་དེ་ལ་ནི་བཀའ་བསྡུ་དང་པོ་བྱས་ཡིན་ཟེར་བ་དེ་ད་ང་ཚོ་ཡོངས་གྲགས་རེད། བཀའ་བསྡུ་དང་པོ་བྱས་དུས་ཙམ་པ་ཨ་ནི་ང་ཚོ་བཀའ་ཐམས་ཅད་ཨ་ནི་ད་ལྟ་གི་གསུང་རབ་ཡན་ལག་12་ལ་དེ་གསུང་རབ་ཡན་ལག་12་དེ་སྡེ་སྣོད་གསུམ་གྱི་ནང་ལ་བསྡུས་ནས་ང་ཚོ་གཅིག་ནང་བསྟན་གྱི་འདི་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དེ་ཚོ་བཀའ་བསྡུ་བྱེད་སྟངས་ཀྱི་རིམ་པ་དེ་བཤད་ཡོང་དུས་ཙམ་པ་གསུང་རབ་ཡན་ལག་12་བརྩིས་ཡོང་དུས་ཙམ་པ་གསུང་རབ་ཡན་ལག་12་ནང་ནས་ང་ཚོ་རྟོགས་པ་བརྗོད་པའི་སྡེ་ཟེར་བ་དེ་བྱུང་དུས་ཙམ་པ། རྟོགས་པ་བརྗོད་པའི་སྡེ་ཟེར་དེ་ད་ག་རང་ལེགས་སྦྱར་ནང་ནས་ཨ་ནི་ཨ་བྷི་དྷ་ནམ་ཟེར་དེ་བྱུང་གི་ཡོད་པ་སོང་ཙང་། ད་ང་ཚོ་ག་རེ་ཚོད་དཔག་བྱེད་ཐུབ་ཀྱི་རེད་ཟེར་ན་རྒྱ་གར་ལ་སྤྱི་ལོ་སྔོན་གྱི་ཨ་ནི་དུས་རབས་ལྔ་བ། དུས་རབས་ལྔ་བ་དྲུག་པ་དེ་ནས་རྟོགས་བརྗོད་ཟེར་བ་དེ་ཐ་སྙད་དེ་ང་ཚོ་ནང་བསྟན་ཆོས་ལུགས་ཀྱི་ཁྲོད་ན་ཡོད་པ་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། དེས་མ་ཚད་ཨ་ནི་ང་ཚོ་གི་ད་ལྟ་གི་གང་ཡིན་ད་གོ། ད་ནི་ང་ཚོ་གི་དུས་རབས་བདུན་པ་གི་ནང་ང་ཚོ་བོད་བཙན་པོའི་སྐབས་ལ་རྒྱ་གར་ནས་བསྒྱུར་ཡོང་རྒྱུ་གི་ང་ཚོ་གང་བོ་ལ་སོགས་པའི་རྟོགས་པ་བརྗོད་པ་བརྒྱ་པ། ནམ་རྒྱུན་ང་ཚོ་རྟོགས་བརྗོད་བརྒྱ་པ་རྟོགས་བརྗོད་བརྒྱ་པ་ཟེར་གི་ཡོད་དེ། རྟོགས་བརྗོད་བརྒྱ་པ་དེ་ཡིན་ན། ད་རྟོགས་བརྗོད་རྩོམ་རིག་གི་ནང་ནས་རྟོགས་བརྗོད་ག་རེ་ཟེར་དགོས་རེད། རྟོགས་བརྗོད་མང་ཤོས་དང་། དེའི་ནང་ལ་ཁྱབ་ཆེ་ཤོས་དེ་རེད། དེ་དུས་རབས་གསུམ་པ་གི་ནང་སྤྱི་ལོ་དུས་རབས་གསུམ་པ་གི་ནང་ལ་ད་ལྟ་གི་རྒྱ་ནག་ལ་འདི་རྒྱ་ནག་གི་སྐད་ལ་བསྒྱུར་ཚར་ཡོད་པ། དེ་རྒྱ་ནག་གི་ད་ལྟ་གི་རྒྱ་ནག་གི་བསྟན་འགྱུར་བཀའ་འགྱུར་གི་ནང་ལ་ཡོད་གི་ཡོད་ས་རེད། དེ་ག་རེ་ཟེར་ན་ང་ཚོ་རྒྱ་གར་གི་རྩོམ་རིག་ལོ་རྒྱུས་ཝུན་ཁྲི་ནེ་ཚི་གི་འཇར་མན་གི་མཁས་པ་ཝུན་ཁྲི་ནེ་ཚི་གིས་བྲིས་ཡོད་གི་རྒྱ་གར་གི་རྩོམ་རིག་ལོ་རྒྱུས་ནང་ལ་ད་ག་རང་བཤད་ཡོད་གི། དེ་མ་ཡིན་པའི་རྒྱ་ནག་གི་མཁས་པ་ཁ་ཤས་ཀྱིས་ད་ག་རང་བཤད་ཡོད་གི། དེ་ཙམ་པ་རྟོགས་བརྗོད་ང་ཚོ་རྟོགས་བརྗོད་བརྒྱ་པ་ཟེར་གི་ཡོད་པ་དེ། གང་ལ་སོགས་པའི་རྟོགས་པ་བརྗོད་པ་རྟོགས་བརྗོད་བརྒྱ་པ་ཟེར་ག། འདི་ཡིན་ན་འདིའི་ནང་གི་རྟོགས་བརྗོད་མང་ང་ཅིག་ཡོད་རེད། འདིའི་སྐབས་ན་ནི་ང་ཚོ་དེའི་སྐབས་ཀྱི་ཀུན་དགའ་བོའི་སྐབས་ཀྱི་དེ་འདྲ་མང་པོ་ཡོད་རེད། ཨ་ནི་དེ་སྟོན་པ་བཅོམ་ལྡན་འདས་ཀྱི་འཁོར་གཙོ་བོ་གི་གྲས་ལ་དེ་ནི་རིག་པ་རེད། དེ་སོང་ཙང་ང་ཚོ་རྟོགས་བརྗོད་ཟེར་བ་དེ་རྒྱ་གར་ལ་དེ་འདྲའི་ཟེར་གི་ཡོད་པ། དེ་མ་ཡིན་པའི་ད་ང་ཚོ་བཙན་པོའི་སྐབས་ལ་འདི་བསྒྱུར་རྒྱུ་གི་རྟོགས་བརྗོད་ད་ལྟ་ག་ང་ཚོ་ཧ་གི་བྱུང་དགོས་རེད། རྟོགས་བརྗོད་ད་ལྟ་ང་ཚོ་བཀའ་འགྱུར་གི་ནང་ན་ཡོད་རྒྱུ་བཀའ་འགྱུར་དང་བསྟན་འགྱུར་ནང་ན་ཡོད་རྒྱུ་གི་རྟོགས་བརྗོད་ཕལ་ཆེར་20་ལྷག་ཙམ་ཡོད་རེད། 20་ལྷག་ཙམ་མ་20་ཡོད་རེད། སྤྱིར་བཏང་བཙན་པོའི་སྐབས་ལ་རྟོགས་བརྗོད་བཞི་ཟེར་གྱི་རེད། ང་ཚོ་ག་རེ་ང་ཚོ་དེ་དཀར་ཆག་ལྡན་དཀར་མ་དང་ཨ་ནི་དཀར་ཆག་འཕང་ཐང་མ། འདི་ཚོའི་ནང་ན་གསལ་བསྡད་ཆོག་གི། རྟོགས་བརྗོད་བཞི་ལྷག་ཅིག་ཡོད་རེད། འདི་ཚོ་ཚང་མ་བཙན་པོའི་སྐབས་ལ་གསར་བསྒྱུར་རྒྱུ། དེའི་སྐབས་ཀྱི་རྟོགས་བརྗོད་ཟེར་ར་དེ་ད་ལྟ་གི་ང་ཚོ་རྟོགས་བརྗོད་ལ་འདི་གསུང་རབ་ཡན་ལག་12ནང་གི་རྟོགས་བརྗོད་དེ་ལ་གོ་བ་རེད། ད་དེ་དང་གསུང་རབ་ཡན་ལག་12ཀྱི་ནང་། ཨོ་ཡ། དེ་ནས་གསུང་རབ་ཡན་ལག་12ཀྱི་ནང་ནས་བརྗོད་པའི་རྟོགས་པ་བརྗོད་པའི་སྡེ་ཟེར་བ་དེ་དང་དེ་དང་འབྲེལ་བའི་ཨ་ནི་ང་ཚོས་ད་ལྟ་གི་ག་རེ་ཟེར་དགོས་རེད། དེ་ནང་ལ་ད་ང་ཚོ་གསུང་རབ་ཡན་ལག་12ནང་ལ་ཡོང་རྒྱུ་གི། འོ་དེའི་ནང་ན་གསུང་རབ་ཡན་ལག་12ཀྱི་ནང་ནས་མར་ཡོང་རྒྱུ་གི་རྟོགས་པ་བརྗོད་པ་དེ་དང་དེ་དང་འབྲེལ་བའི་ཨ་ནི་རྟོགས་བརྗོད་ད་ལྟ་ངས་གོང་ནས་ཞུས་པ་ནང་བཞིན་གང་པོ་ལ་སོགས་པའི་རྟོགས་པ་བརྗོད་པ་དང་ཨ་ནི་འཕགས་པ་སངས་རྒྱས་ཀྱི་རྟོགས་པ་བརྗོད་པ་དང་ཨ་ནི་ཕག་མོ་གི་རྟོགས་པ་བརྗོད་པ་དང་བསོད་ནམས་སྟོབས་ཀྱི་རྟོགས་པ་བརྗོད་པ་ལ་སོགས་པ་འདི་ཚོ་ད་ང་ཚོ་ད་ལྟ་གི་བཙན་པོའི་སྐབས་ལ་བསྒྱུར་རྒྱུ་རེད། ད་དེ་རྗེས་ནས་ང་ཚོ་མ་ག་དྷ་བཟང་པོའི་རྟོགས་པ་བརྗོད་པ་ཟེར་བ་དང་། དེ་ནས་ཟླ་འོད་ཀྱི་རྟོགས་པ་བརྗོད་པ་ཟེར་བ་དང་། དཔལ་ལྡན་གྱི་རྟོགས་པ་བརྗོད་པ། སྟག་སྣ་གི་རྟོགས་པ་བརྗོད་པ་ཟེར་བ་དང་། ཀུ་ན་ལ་གི་རྟོགས་པ་བརྗོད་པ་ཟེར་བ་དང་། གསེར་མདོག་གི་རྟོགས་པ་བརྗོད་པ་ཟེར་བ་འདི་ཚོ་ཚང་མ་ད་ལྟ་བཀའ་འགྱུར་དང་བསྟན་འགྱུར་ནང་གསལ་བསྡད་ཡོད་ཀྱི་རྟོགས་བརྗོད་འདི་རིགས་དེ་ད་ངས་རྗེས་ལ་དེ་དེབ་འདི་མཇུག་དེ་ལ་འདི་དེ་ཐོ་དེ་བཀོད་ཡོད། འོ་འདི་ཚོ་ཚང་མ་གི་ནང་གི་རྟོགས་བརྗོད་ཟེར་བ་དེ་དང་ཨ་ནི་ང་ཚོ་དེ་ཚང་མ་ངོ་མ་རྒྱ་གར་གྱི་མཁས་པ་སྔ་མ་གི་རྣམས་ཀྱིས་ད་ལྟ་སྒང་ནས་ངས་སློབ་དཔོན་ད་ག་གཞན་དང་འདི་ཚོ་གི་འགྲེལ་བཤད་རྣམ་བཤད་རིག་པ་དང་འདིའི་ནང་ནས་འགྲེལ་བ་རྒྱག་གི་རྟོགས་བརྗོད་དེ་རིགས་དེ་རེད། དེ་དང་དེ་དེ་རྒྱ་གར་ལ་རྟོགས་བརྗོད་ལབ་དེ་ངོ་བོ་དེ་འགྱུར་བ་ཕྱིན་ནས་ཨ་ནི་རྩོམ་རིག་གི་སྒྱུ་རྩལ་རྩོམ་རིག་གི་ཆ་ངོ་བོ་ལ་ཕར་འཕོ་འགྱུར་བྱུང་ནས་དེ་དུས་སྐབས་དེ་ག་རེ་ཟེར་ན་ད་ང་ཚོ་གི་རྒྱ་གར་ལ་མཚོན་ན་སྤྱི་ལོ་དུས་རབས་10པ། ད་10པ་ཟེར་གོ་རེད། ལ་ལ་གི་11ཟེར་གོ་རེད། འདིའི་ནང་ང་འཁྲུངས་རྒྱུ་གི་ད་ལྟ་ང་ཚོ་ཆོས་རྒྱལ་དགེ་བའི་དབང་པོ་དང་སྲས་ཟླ་བའི་དབང་པོ་འདི་གཉིས་ཀྱིས་ང་ཚོ་རྟོགས་བརྗོད་དཔག་བསམ་འཁྲི་ཤིང་དེ་རྒྱ་གར་ལ་བྱུང་ནས་ཨ་ནི་ང་ཚོ་རྟོགས་བརྗོད་ལབ་ཡ་ངོ་མ་གི་རྒྱ་གར་གྱི་རྟོགས་བརྗོད་ཟེར་ལ་ངོས་འཛིན་གྱི་དང་ང་ཚོ་དེ་དང་ཨ་ནི་ང་ཚོ་ད་ལྟ་གི་གསུང་རབ་ཡན་ལག་12ནང་གི་རྟོགས་བརྗོད་འོ་འདི་ལ་འཕོ་འགྱུར་བྱུང་ནས་རྦད་དེ་ལོགས་ཀ་བྱས་ནས་ནི་རྟོགས་བརྗོད་ཟེར་བ་དེ། རྟོགས་བརྗོད་སྙན་ངག་ད་རྟོགས་བརྗོད་སྙན་ངག་ཟེར་བ་དེ་གཞི་ནས་དེ་དུས་བྱུང་བ་རྒྱ་གར་ལ། ད་ང་ཚོ་བོད་ལ་ཡིན་ན་དུས་རབས་13བར་དུ་ངོ་མ་གི་ད་ལྟ་གི་རྒྱ་གར་གི་རྟོགས་བརྗོད་ངོས་འཛིན་གྱི་སྟངས་ད་ག་རང་རེད། རྟོགས་བརྗོད་ཟེར་བ་དེ་ད་ལྟ་གི་ང་ཚོ་གི་སྒྲ་སྦྱོར་བ་མི་ཡིན་ན་འདྲ། ཨ་ནི་ད་ལྟ་གི་བྱེ་བྲག་རྟོགས་བྱེད་ཆེན་མོ་ཡིན་ན་འདྲ། དེ་ནས་ད་ལྟ་གི་ང་ཚོ་དཀར་ཆག་ལྡན་དཀར་མ་དང་འཕང་ཐང་མ་འདི་ཚོ་ནང་ནས་རྟོགས་བརྗོད་གོ་བ་སྤྱི་སྟངས་དང་འགྲེལ་སྟངས་དང་། དེ་ནས་དེའི་སྐབས་ཀྱི་ལོ་ཙཱ་བ་རྣམ་པས་རྒྱ་གར་ནས་ཚུར་བསྒྱུར་དུས་ཀྱི་བསྒྱུར་ཡོང་རྒྱུ་གི་རྟོགས་བརྗོད་འདི་ཚོ་ཚང་མ་བལྟས་ཡོང་ན་ཚང་མ་དེ་དུ་ད་ལྟ་ངོ་མ་གི་གོ་བ་ལེན་སྟངས་དེ་རེད། ངོ་མ་ཟེར་དུས་ཙམ་པ་ང་ད་ལྟའི་བར་ནས་ངས་དེ་གཅིག་ཞུ་དགོས་བསམ་སོང་། དེའི་སྐབས་ཀྱི་རྟོགས་བརྗོད་དེ་ག་འདྲ་ཟེར་ན་ང་ཚོ་སྐྱེས་བུ་ཆེན་པོ་དང་ཡང་ན་སྐྱེས་བུ་བསམ་གྱིས་མི་ཁྱབ་པ་དང་ཡང་ན་བྱང་ཆུབ་སེམས་དཔའ་དང་སངས་རྒྱས་ལ་སོགས་པ་འདི་འདྲ་ལ་རྟོགས་བརྗོད་བྲི་ཡ་མི་འདུག་དེའི་སྐབས་ལ། ག་རེ་ཟེར་ན་དེའི་སྐབས་ཀྱི་རྟོགས་བརྗོད་དེ་སྐྱེས་བུ་ཕལ་པ། ཡང་ན་ལས་འབྲས་དང་ཡང་ན་བདེན་པ་གི་དོན་མ་རྟོགས་པ་དེ་ཚོ་ལ་ད་རྟོགས་པར་བྱེད་པ། དཔེ་དང་བཅས་པའི་སྒོ་ནས་རྟོགས་པར་བྱེད་པ་དེ་ལ་ད་རྟོགས་བརྗོད་ཟེར། དཔེ་ད་ང་ཚོ་གསལ་བོ་བྱས་ན། ངས་ལས་རྒྱུ་འབྲས་ཤེས་གི་མེད་ཡིན་ན། ངས་ལས་རྒྱུ་འབྲས་མ་ཤེས་ན་ད་ལས་རྒྱུ་འབྲས་ལབ་དེ་ཡོད་མེད་དེ་ང་དོགས་པ་ཟ་གི་ཡོད་ན། དེ་ནས་མི་གཞན་པ་ཅིག་གིས་ད་ལས་རྒྱུ་འབྲས་ཟེར་བ་དེ་ཡོད་རེད། ཡོད་པ་དེ་རྒྱུ་མཚན་འདི་འདྲ་འདི་འདྲ་དཔེ་ཆ་བཞག་ན་ལབ་ནས་ངོ་དཔེ་དྲངས་པ། ད་དཔེ་དྲངས་ན་འདི་འདྲ་འདི་འདྲ་རེད་ལབ་ནས་ཁོ་ང་ལ་བཤད་ན་གཞི་ནས་ངས་ཨ་ལས་དེ་འདྲ་ཅིག་ཡིན་ན་ཨ་ལས་ད་ལས་རྒྱུ་འབྲས་ཟེར་བ་ཅིག་ཡོད་ས་རེད། ད་ངས་ཧ་གོ་སོང་ན་དེ་ད་ངས་རྟོགས་སོང་ན་དེའི་མིང་ལ་ད་ངས་རྟོགས་བརྗོད་བྲིས། སོང་ཙང་ངས་ང་ཚོ་དེའི་སྐབས་ཀྱི་དེ་མ་རྟོགས་པའི་དོན་དེ་གཞན་པ་ཅིག་གིས་རྟོགས་ཀྱི་བཅུག་བཏང་ན་ད་ངས་རྟོགས་བརྗོད་བྲིས། སོང་ཙང་དེའི་དུས་སྐབས་དེ་སྟོན་པ་གིས་མ་རྟོགས་པ་ཅིག་གཞན་པ་ཅིག་གིས་སྟོན་པ་ལ་རྟོགས་ཀྱི་འཇུག་ཐུབ་ཀྱི་མ་རེད་བ། ང་ཚོ་སངས་རྒྱས་ལྷག་པའི་སངས་རྒྱས་ཡོད་མ་ཧ་གི་ཟིག་ཡོད་མ་རེད་བ། སྐྱེས་བུ་དེ་སོང་ཙང་དེའི་སྐབས་ལ་རྒྱ་གར་ཡིན་ན་འདྲ་བོད་ལ་ཡིན་ན་འདྲ། རྒྱ་གར་དུས་རབས་10པ་གི་ཡར་སྔོན་ལ་རྟོགས་བརྗོད་ཟེར་བ་དེ་སྐྱེས་བུ་དམ་པ་ལ་འབྲི་ཡ་མེད། སྐྱེས་བུ་ཕལ་པ་ལ་ད་རྟོགས་བརྗོད་འབྲི་ཡ་འདུག་སྐྱེས་བུ་ཆེན་པོ་ལ་རྟོགས་བརྗོད་འབྲི་ཡ་མེད། བོད་ལ་ད་ག་བོད་ལ་དུས་རབས་13བར་དུ་སྐྱེས་བུ་ཆེན་པོ་ལ་རྟོགས་བརྗོད་འབྲི་ཡ་མི་འདུག་ ད་རྗེས་ལ་ཨ་ནི་ང་ཚོ་རྟོགས་བརྗོད་དཔག་བསམ་འཁྲི་ཤིང་དེ་ནི་འགྱུར་བ་ཐེབས་ནས་ཨ་ནི་རྟོགས་བརྗོད་ལ་ད་སྙན་ངག་གི་ངོ་བོ་ལ་འགྱུར་ནས་ཨ་ནི་རྟོགས་བརྗོད་སྙན་ངག་དེ་བྱུང་དུས་ཙམ་པ་གཞི་ནས་ད་རྟོགས་བརྗོད་ཟེར་བ་དེ་སྐྱེ་བོ་ཕལ་པ་ལ་བྲི་ཡ་མེད་དོ། ད་ཆེན་པོ་ལ་ཆགས། ད་སྟོན་པ་གི་རྟོགས་བརྗོད། རྟོགས་བརྗོད་དཔག་བསམ་འཁྲི་ཤིང་སངས་རྒྱས་ཀྱི་སྐྱེས་རབས་རྣམ་ཐར་དང་འབྲེལ་བའི་རྟོགས་བརྗོད། ད་དེ་ནི་ང་ཚོ་རིམ་བཞིན་དུ་བོད་ཀྱི་མཁས་པ་རྣམ་པས་ད་དུས་རབས་13ལ་ང་ཚོ་རྟོགས་བརྗོད་དཔག་བསམ་འཁྲི་ཤིང་དེ་བོད་ལ་བསྒྱུར་དུས་ཙམ་པ་དེའི་རྗེས་ནས་ཨ་ནི་བོད་ཀྱི་མཁས་པ་རྣམས་ཀྱི་རྟོགས་བརྗོད་ད་ལྟ་ངའི་ལག་རག་དེ་ད་ལྟ་ང་ཚོ་པར་སྐྲུན་མ་བྱས་པ་དེ་མང་པོ་ཡིན་གྱི་རེད། ངའི་ལག་རག་ཡ་དེ་ང་རྟོགས་བརྗོད་བོད་ཀྱི་མཁས་པ་གིས་བྲིས་པ་གི་རྟོགས་བརྗོད་200ལྷག་ཅིག་རག་རེད། དེ་ད་ད་དུང་འདི་ཚད་ཀྱི་མ་རེད། ད་ལྟ་ང་ཚོ་གསུང་འབུམ་དེ་ན་པར་སྐྲུན་བྱས་མེད་པ་དང་ནི་ལྷག་ཡ་དེ་ཚོ་མང་པོ་ཡོད་ར། དེའི་ནང་གི་དེ་ཚོ་རག་གི་ཡོད་མ་རེད། གང་ལ་གང་འཚམ་དུ་ངས་བསྡུས་ཡིན། ད་མང་པོ་རག་མ་སོང་། ད་ལྷག་ཡོད་ཤག་ཤག་རེད། སོང་ཙང་འདི་ཚོ་ཚང་མ་ད་རྟོགས་བརྗོད་ད་འདིའི་བར་སྐབས་འདི་རྟོགས་བརྗོད་སྙན་ངག་དང་ཨ་ནི་ད་རྟོགས་བརྗོད་རྩོམ་རིག་ཟེར་ད་དེ་གཉིས་ཀྱི་ཁྱད་པར་རེད་རོ། ད་དེ་ངས་འདིའི་ནང་ལ་སྤྱིར་བཏང་དེབ་དེའི་ནང་ལ་གསལ་ཁ་འདྲ་བོ་བཏོན་ནས་ཞུས་ཡོད། སོང་ཙང་ད་འདི་ནི་ང་ད་དུས་ཚོད་མ་ཟད་གོ་ནས་རེ་རེ་རེ་མ་ཤེས་པ་ཅིག་ད་ང་ཚོ་ཆུ་ཚོད་གང་ལ་གང་འཚམ་འགྲོ་སོང་། འོ་དེ་གཅིག་བྱས། དེ་ནི་ད་ང་དེ་སྤྱིར་བཏང་ང་དེ་སུ་ག་རེ་ཟེར་དགོས་རེད། ང་ཚོ་ཆུ་ཚོད་དེ་སུ་མང་སོང་། དེ་གང་ངས་དེ་ར་བེ་རེ་བེ་འདྲ་བོ་ཆགས་སོང་། ད་དེ་ནི་ངས་དེ་ག་རེ་ལབ་དགོས་རེད། རྡོག་རྡོག་འདྲ་བོ་ཅིག་ཞུ་ཡ་ཡིན་ན། ད་ག་རེ་ཟེར་དགོས་རེད། སྡོམ་འདྲ་བོ་ཅིག་བྱས་ན། ད་ང་འདིའི་ནང་ནས་གཙོ་བོ་དེ་ང་ཚོ་རྟོགས་བརྗོད་རྩོམ་རིག་དང་དེ་འདྲའི་ང་ཚོ་རྟོགས་བརྗོད་སྙན་ངག་གི་ཁྱད་པར་དང་དེའི་འཕེལ་རིམ། དེ་ནས་ང་ཚོ་རྟོགས་བརྗོད་རྩོམ་རིག་དེ་ལ་རྟོགས་བརྗོད་སྙན་ངག་དེ་ལ་ཡང་རྟོགས་བརྗོད་སྙན་ངག་ཆེ་བ་དང་ཆུང་བ་དེ་ང་ཚོ་ནམ་རྒྱུན་སྙན་ངག་ཆེ་ཆུང་གི་ཁྱད་པར་དང་སྦྱར་ནས་ཨ་ནི་གསལ་ཁ་འདྲ་བོ་ཅིག་བཏོན་ཡོད། དེ་དེབ་འདི་ནང་ལ། དེ་ནས་དེ་མ་ཡིན་པའི་ད་དཔེ་མཚོན་སྦྱར་ནས་དཔེ་བྱས་ན་རྟོགས་བརྗོད་ཆུང་བ་དེ་འདི་ལ་ང་ཚོ་ནམ་རྒྱུན་སྙན་ངག་ནང་ནས་བྲོ་རིག་མདོ་སྡེ་ལ་སོགས་པ་སྙན་ངག་ཆུང་བའི་ཁྱད་ཆོས་དང་། ད་སྙན་ངག་ཆུང་བ་གི་ཁྱད་ཆོས་དང་ནི་སྙན་ངག་ཆེན་པོ་གི་ཁྱད་ཆོས། དེའི་ཁྱད་ཆོས་དེ་ཚོ་རྟོགས་བརྗོད་རྩོམ་རིག་ལ་སྦྱར་ནས་ཨ་ནི་དཔེ་མཚོན་དང་བཅས་པའི་སྒོ་ནས་ཨ་ནི་དཔེ་གསལ་བོ་འདྲ་བོ་ཅིག་བྲིས་ཡོད། དེ་གཅིག་བྱས། དེ་ནས་འདིའི་ནང་ནས་གཙོ་བོ་དེ་ང་ཚོ་གི་བོད་དུས་རབས་13པའི་ཡར་སྔོན་བར་དུ་ང་ཚོའི་བོད་ཀྱི་མཁས་པ་རྣམ་པ་གི་རྟོགས་བརྗོད་ལ་ཡ་དེ་ངོས་འཛིན་བྱེད་སྟངས་དང་། དེའི་སྐབས་ཀྱི་རྟོགས་བརྗོད་དེ་ཚོ་ག་རེ་ག་རེ་ཡིན་དེ་གསལ་བོ་ཅིག་བྲིས་ཡོད། དེའི་སྒང་ང་ང་ནི་ད་གི་རྒྱ་གར་གྱི་ཡང་དུས་རབས་10པ་གི་ཡར་སྔོན་ལ་རྟོགས་བརྗོད་ཟེར་བ་དེ་ག་འདྲ་ཅིག་ངོས་འཛིན་བྱས་ཡོད་མེད། དེ་རྒྱ་གར་གྱི་ལུང་ཚང་མ་ད་ལྟ་ང་ཚོ་བཀའ་འགྱུར་དང་བསྟན་འགྱུར་ནང་གི་དེ་ལ་གཞི་བྱས་ནས་ནི་ལུང་འདྲེན་བྱས་པ་དང་དེ་གསལ་ཁ་ནས་བཏོན་ཡོད། ད་དུས་རབས་རྒྱ་གར་ལ་དུས་རབས་10པ་དང་ཨ་ནི་བོད་ལ་དུས་རབས་13གི་རྗེས་ནས་ཨ་ནི་རྟོགས་བརྗོད་ལ་ཡ་གི་ངོ་མ་གི་དེ་ལ་དེའི་གོ་དོན་དང་དེ་ལ་ངོས་འཛིན་བྱེད་སྟངས་ལ་འགྱུར་བ་ཐེབས་ནས་ང་དེ་རྟོགས་བརྗོད་སྙན་ངག་ལ་ཡ་འདི་བྱུང་ནས་ཨ་ནི་དེའི་བྱུང་བ་བྱུང་སྟངས་དང་དེའི་གི་འགྱུར་བ་དང་དེའི་ཁྱད་ཆོས་དང་། དེ་ནི་ང་ཚོ་རྟོགས་བརྗོད་སྙན་ངག་ལ་ཡ་དེ་བྱུང་ནས་ཨ་ནི་ནང་བསྟན་རྩོམ་རིག་འདི་གི་འཕེལ་རྒྱས་ག་འདྲ་ཟིག་སོང་ཡོད་མེད་དང་། ནང་བསྟན་རྩོམ་རིག་ལ་ཡ་འདི་གི་ཨ་ནི་རྒྱ་གར་གྱི་རྩོམ་རིག་དང་སྤྱིར་བཏང་འཛམ་བུ་གླིང་གི་རྩོམ་རིག་གི་ལ་རྩོམ་རིག་གི་ག་ལ་རེད། ད་ང་ཚོ་རྩོམ་རིག་གི་ཁྲོད་ལ་བག་ཆགས་དང་ཤུགས་རྐྱེན་ག་འདྲ་ཐེབས་ཡོད་མེད། དེ་ནི་ང་ཚོ་རྟོགས་བརྗོད་དཔག་བསམ་འཁྲི་ཤིང་གཙོས་བྱས་པའི་ཨ་ནི་རྟོགས་བརྗོད་རྩོམ་རིག་རྟོགས་བརྗོད་སྙན་ངག་གི་རིགས་འདི་བོད་ལ་དར་ཡོང་བསམ་པ་དུས་རབས་13གི་རྗེས་ནས་བོད་ཀྱི་རྩོམ་རིག་དང་ལྷག་པར་དུ་བོད་ཀྱི་ནང་བསྟན་རྩོམ་རིག་གི་འཕེལ་རྒྱས་དང་། ཨ་ནི་བོད་ཀྱི་ནང་བསྟན་རྩོམ་རིག་དང་དེ་མ་ཡིན་པའི་ནང་བསྟན་ཆོས་ལུགས་ཀྱི་འདི་ལ་ཨ་ནི་ནང་བསྟན་རྩོམ་རིག་འདི་གི་ཞབས་ཞུ་ཟེར་ན་འདྲ། ཨ་ནི་མི་མང་ལ་རྟོགས་བརྗོད་རྩོམ་རིག་གི་ཤུགས་རྐྱེན་ཐེབས་སྟངས་དང་། འདི་གི་ཕན་ནུས་དང་ཁྱད་ཆོས་དེ་ཚོ་ཚང་མ་ད་ཅིག་གསལ་བོ་འདྲ་བོ་ཅིག་བྲིས་ཡོད་པའི་ཁུལ་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ད་ཆུ་ཚོད་མང་པོ་བཀག་སོང་། དགོངས་དག་རྣམ་པ་ཚང་མ་ལ། འོ་དེ་བྱས་ནས་ཨ་ནི་ང་དེ་རིང་གི་དཔྱད་རྩོམ་དེ་དེ་ཅིག་བྱ་དགོས། ད་འདི་ནང་གི་དཀར་ཆག་དེ་ངའི་སྒང་ལ་བསྐུར་ཡོད། དེའི་ནང་ནས་ཡང་ཅིག་རིམ་པ་རིམ་པ་བྱས་ན་འདིའི་ནང་གི་ཡང་གཞན་པ་ཚན་པ་རེ་རེ་གི་ནང་ནས་ཡང་ཅིག་དྲི་བ་འདྲ་དེ་འདྲ་ཡིན་ན་ཨ་ནི་ང་ཚོ་རྗེས་ལ་འདི་ནང་ནས་དྲི་བ་བསྐུར་ན་ཨ་ནི་ང་རྗེས་ལ་ལན་རྒྱག་གོ། ཨ་ནི་ད་ག་རང་ཡིན། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས།